དང་གནས་སྟངས་ཆུ་ཚད་ཡག་མོ་འགྲོ་ཅི་བཏང་དང་། ཀུན་སྤྱོད་དང་དེ་འདྲ་ཅི་ནས་ཡག་པོ་རེད། ད་རྒྱ་གར་དམག་དགོས་ཀྱི་གི་ཉི་མ་གཅིག་གཉིས་ཙི་ར་སྐུ་སྲུང་བྱས་ན་དེ་འདྲའི་གི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དངོས་གནས་པ་ཅི་ཧ་ཅང་གི་ཐག་ཉེ་པོ་དང་དཔེ་མི་སྲིད་ཐུགས་དགྱེས་པོ་ཞེ་དྲག་གནང་གནང་འདུག་ད་ད་ཉིན་འདི་བདུན་ཕྲག་གཅིག་ཙམ་སྐུ་སྲུང་བྱས་ཡིན་འགྲོ། དེ་འདྲའི་གི་ཡིན་གྱི་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་རྣམ་པ་ཚེ་སྲོག་འབེན་ལ་བཙུགས་ནས་དངོས་སྲོག་སྒོ་དེ་འབེན་ལ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་ནང་དང་ཤི་ཤ་གི་མང་པོ་ཅིག་ཡོད་རེད། དཀའ་ལས་ཞེ་དྲག་བརྒྱབ་གནང་ཞིང་མིག་བལྟས་ཡོད་རེད། ལག་པ་བལྟས་ཡོད་རེད། གཟུགས་པོ་གང་དང་འདི་མང་པོ་རག་བྱས་ཡོད་རེད། ད་མང་ཆེ་དེ་འདྲ་ཅིག་ནས་ཤི་ཤ་ཡོད་རེད། དེ་ཚོ་འདྲ་དེ་ལ་ཁ་རྡུང་ཚིག་རྡུང་དེ་འདྲ་གཏམ་བྱས་ནས་མངགས་བཞག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐད་ཆ་དྲང་པོ་འདྲ་པོ་ཅིག་བཤད་ན། ད་ནི་དངོས་གནས་བྱས་སྟངས་ལ་སོ་སོའི་བུ་མོ་དེ་སོ་སོའི་བུ་མོ་དེ་བྱས་ནས་མི་ཡི་བུ་སྤང་ཟེར་ཨ་ཅང་གི་རྒྱབ་རྒྱུ་མཐོང་སོང་ད། ཡ་ད་ཁམས་པ་གཅིག་སྒྲིལ་ཚོགས་པ་ནང་ལ་ཡོད་པའི་ཚོགས་གཙོ་གཙོས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ཁོར་བོད་དུང་ད་དེ་འདྲས་རེད། ཡ་ད་དེ་འདྲས་རེད། ད་ཤིན་ཅང་ནང་ཚུད་ཟེར་ཡ་དེ་ལས་ཀ་ཤ་སྟག་ཡིན་དུས་དེ་འདྲས་ཀྱི་མ་གཏོགས་རྗེས་ལ་ཡོང་ཡ་ཡོད་མ་རེད། ང་ཚོ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་མིང་ཐོག་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ལ་ཆ་མཚོན་ན། དམག་རྒྱག་ནས་བོད་རྒྱལ་ཁབ་དང་མི་རིགས་བསྟན་པ་ཆབ་སྲིད་རྒྱལ་བ་རིན་པོ་ཆེ་གི་སྐུ་ཤ་སྐུ་དབང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལ་དམག་རྒྱག་ཀོང་པོ་ནང་དུ་བ་ནས་དེ་ནས་འབར་རྫས་འཐོར་ནས་ཨ་ནི་མདེའུ་དེ་འདྲའི་སྒལ་ཚིགས་ཀྱི་བར་རུ་ལ་ལྷག་འདུག་དགོས་མི་དེ་འདྲའི་བྱས་ནས་མཐའ་མ་དེ་ལ་ཨིང་ལན་དུ་བ་ལ་དེ་ནས་གཤག་བཅོས་བྱེད་ས། ཐེངས་དང་པོ་ཁྲིད་རེད་མི་འདུག་ཟེར་ལ། ཐེངས་གཉིས་པ་དུ་བ་ད་ཨ་འབྲུག་ཁོ་རང་གི་ད་གཡུག་ཤོག་གས་མི་འདུག་བྱོན་ས་མ་རེད་ཟེར་ལབ་དུས་ཧ་ཡིན་གཅིག་མིན་གཉིས་སྟོན་དགོས་རེད་ཟེར་ནས་ཁྲིད་ནས་དེ་ཚུར་སླེབས་འོང་དུས། ཏག་ཏག་བཟོས་ནས་གྲོངས་འགྲོ་མི་བཟོ་བཞིན་འདུག་བ། ད་དེ་འདྲས་རེད། ད་དེ་འདྲས་བྱས་འོང་དུས་དེ་གྲོངས་ཁ་དེ་ལས་གྲོངས་མགོ་ལངས་མགོ་གི་གདོང་ནས་ད་ང་མགོ་སྐོར་འོག་ལ་ཚུད་སོང་ཟེར་བ། དེ་འདྲས་རེད། དེ་འདྲས་ཅང་ཤ་སྟག་བཟོས་པ་རེད། ད་རྟ་དབང་དུ་བ་ལས་སོ་ས་སླེབས་འོང་མི་དེ་ཚོ་དེང་སང་ཡང་ཤ་ཐུག་དུས་མཉེས་པོ་གནང་ན་ཡག་པོ་རེད། ཡག་པོ་རེད་ཞུ་ཡ་ཡིན་མ་གཏོགས་སྡུག་པོ་རེད་ཞུ་ཡ་མེད་ད། ཧ་ལས་དགོས་ཡག་པོ་རེད། བཀའ་དྲིན་བསམ་ཤེས་བཀའ་དྲིན་རྗེས་དྲན་རེད། ཡིན་ན་ཁམས་པ་མི་དེ་མི་འབུམ་བརྒྱད་ཙམ་ཅིག་གི་ཚེ་སྲོག་གི་འགྲོ་སོང་གཏོང་རྒྱུ་དེ་ཚོ་རྩིས་མེད་རེད་རྒྱུ་དེ་བློ་ཕམ་པོ་འདྲ་རེད་དེ་ད་བྱེད་ཡ་ཅི་ཡོད་མ་རེད། ཁོ་ཤི་མ་རེད། ནང་རེད། ཤི་བའི་ནང་གི་སྡུག་ལས་རེད། སྡུག་ནས་ལྷག་ལས་རེད། ད་ལྷག་འོང་དུས་ལ་བྱེད་ཡ་ཅི་ཡོད་མ་རེད། ད་གཡུག་ཡ་རེད། མ་གཞི་ང་ཚོ་ཁམས་པ་མི་དེ་ལ་དེ་འདྲས་ཀྱི་དགོས་ས་རེད་བ། ང་རང་ཚོང་གི་མི་ལ་ཡོད་བཟང་ངན་ཆེ་མི་འདུག་བ། མི་གི་ཧ་གོ་འདི་ཡིན་འདི་རེད། ཧ་གོ་ད་འདི་འདྲ་བཤད་འདི་ཡིན་འདི་རེད། ད་འགྲིག་ཤག་འགྲིག་ཤག་ཚང་མ་འགྲིག་ཤག་ད་ཁྱེད་དེ་འདྲས་འདྲ་གི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེད་ད་རེད་ད་རེད། ད་ཁམས་པ་གཅིག་པོ་ལ་ཡ་དྲིན་ལན་ལོག་འཇལ་བྱེད་ཡ་ཡིན་ཟེར། ཀྱག་ཀྱག་བྱེད་ཡ་ཡིན་ཟེར། དེ་མ་ཡིན་པ་གཞན་པ་དེ་ཚོ་ཁོ་རང་ལ་ཕན་ག་རེ་བཏགས་ན་གནོད་བྱས་ན་ག་རེ་བྱས་ན་མ་བྱས་ན་ཨ་ནི་གཅིག་པ་གཅིག་རྐྱང་ཡིན་ཟེར། ད་དེ་འདྲའི་རྣམ་འགྱུར་སྟོན་ཡིན་གྱི་རེད་དེ། དེ་འདྲའི་རྣམ་འགྱུར་སྟོན་གྱི་རེད། ད་འདི་ཕལ་ཆེར་ཁམས་པ་ལ་ཀྱག་ཀྱག་གི་ལས་ཀ་ཡིན། ད་སྲིད་པ་རེད་ད། དངོས་གནས་རེད་ད། དེ་མ་གཏོགས་ད་ལི་ཐང་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཨ་ནི་ལི་ཐང་ཨ་ཐར། དེ་མ་ཡིན་པ་གི་ད་ཤི་སོང་ངེ་དེ་ཚོ་ལ་ཡ་དྲན་གསོ་འདྲ་བོ་དེ་ཅིག་དེ་འདྲའི་ཅིག་བྱེད་དགོས་ཡོད་རེད་པ། བཀའ་དྲིན་རྗེས་དྲན་ལོ་གཅིག་གི་ནང་ལ་ཡ་དངོས་གནས་དྲང་གནས་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་བསྟན་སྲུང་བསྟན་ལ་དམག་གི་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་སྲུང་སྐྱོབ་བྱས་པ་གི་བཀའ་དྲིན་རྗེས་དྲན་འདྲ་བོ་དེ་འདྲའི་ཚོགས་དྲན་གསོ་ཅིག་བསྔོ་སྨོན་འདྲ་བོ་ཚོགས་དེ་འདྲ་བྱས་ན་ཡག་པོ་ཡོད་རེད་པ། དེ་ཕར་ཞོག་ད་དེ་ནི་ལི་ཐང་ཨ་ཐར་བདམས་མཁན་དང་ང་བདམས་མཁན་ཟེར། ད་ལི་ཐང་ཨ་ཐར་རྦད་དེ་གཤག་བཅོས་བཏང་དགོས་འདུག་ལི་ཐང་ཨ་ཐར་གཤག་བཅོས་བཏང་དགོས་འདུག་ཟེར་ནས་ད་དེ་འདྲའི་ལབ་རེད་པ། ད་དེ་འདྲའི་རེད་གོ། དེ་འདྲའི་རེད། ད་འདི་ད་ལྟ་དེ་ལས་ཀ་དེ་ཕར་ཨ་ནི་མདོར་བསྡུས་ནས་བཤད་པ་ཡིན་ན། ཁམས་པ་མ་ཡིན་པའི་མི་དེ་ཚོ་ཁོ་རང་ལ་ཕན་བཏགས་པ་ན་ངོ་ཡོད་ཟེར། བཀའ་དྲིན་རྗེས་དྲན་བྱེད་ཀྱི་ཡིན་ཟེར། ཨ་ནི་དེ་མ་ཡིན་པ་གི་ཡང་ཁམས་པ་མ་ཡིན་པ་གི་ཡང་དགྲ་བོ་རྒྱ་དམར་ཡིན་པ་ཡིན་ན་ཡང་ཨ་ནི་ཐུབ་ཚོད་བཏང་བཞག་པ་དང་མ་ཉེས་ཁ་གཡོག་བྱས་བཞག་པ་དེ་ཚོ་ལ་ཡང་བདུད་དང་འདྲེ་རེད་ལབ་ཡ་ལ་ཡ་ཧ་སང་ཡང་གལ་མེད་ཟེར། སྣང་མེད་ཡིན་ཟེར། ཨ་ནི་བྱུ་རུ་ཟིག་སྤྲད་ཡ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། གྲོགས་པོ་ཡིན་ཟེར་བཤད་བསྡད་འདུག་བ། ཁ་སང་སྔ་མ་པར་རིས་ཅིག་ལ་ཡང་དེའི་བརྙན་ཐུང་ཅིག་ནང་ལ། ང་བརྩེ་བ་ཞེ་པོ་རེད་ཟེར། རྒྱ་མི་གི་དེ་འདྲའི་དཔོན་པོ་དེ་ཚོ་ང་ལ་བྱུ་རུ་སྤྲད་གི་རེད། དེ་འདྲའི་བཤད་བསྡད་ཀྱི་འདུག་བ། དེ་འདྲའི་བཤད་བསྡད་འདུག་བ། རྒྱལ་བ་རིན་པོ་ཆེ་ཁོ་རང་གིས་ང་ལ་དགའ་བོ་ཞེ་པོ་ཅིག་རེད་ཟེར། ང་དཔེ་དགའ་བོ་ཡོད་ཟེར། དགའ་བོ་ཅིག་ཡོད་ཟེར། ང་ཁྲིད་བསྡད་དེ་བྱུ་རུ་སྤྲད་གི་རེད། དེ་འདྲའི་བཤད་ཀྱི་འདུག་བ། དེ་འདྲ་རེད། ད་ཆེ་ས་ནས་སྲོག་སྐྱབས་མཁན་དེ་ལ་ཡ་བཀའ་དྲིན་རྗེས་དྲན་དེ་བསམ་ཤེས་མཁན་མི་དགོས་པ་ཅིག་ཆུང་ས་ནས་བྱུ་རུ་སྤྲད་ཡ་འདྲ་བོ་ད། འོ་དེ་ཉི་མ་གཉིས་གསུམ། འོ་ད་ཉི་མ་གཉིས་གསུམ་གྱི་ལམ་ཁ་ལ་དེ་འདྲ་ཅིག་ཕ་སྐྱེལ་མ་འདྲ་བོ་བྱེད། ཅིག་གསུང་ཆོས་འདྲ་བོ་བྱེད། དེ་འདྲ་ཅིག་བྱེད་པ་ལ་ཞེ་བོ་ཟིག་ད་བ་ད་དབྱིན་ཇི་གི་ཟེར་ན་ཧ་གི་ཟེར་གི་འདུག་བ། ད་ཕ་རྦད་དེ་ཞེ་བོ་གྲོགས་པོ་ཡིན་པའི་སྐད་ཆ་རེད་བ། འཇུ་ཡི་དེ་འདྲ་བྱེད་ཙམ་པ་ཅིག་ཅིག་བརྩེ་བ་ཡོད་བ། ད་རྦད་དེ་དགའ་བ་གི་རྟགས་བསྟན་དེ་གི་རེད་བ། འོ་དེ་འདྲ་རེད། དེ་འདྲ་རེད་ད། ཟེར་ཡ་དེ་ཁོ་ད་བཀྲ་མ་ཤིས་པ་དོན་མི་འགྲུབ་པ། བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ནོར་འཁྲུལ་མཁན་ཞུ་བ་དེ་ཞབས་འདྲེན་མཁན་ཞུ་བ་དེ་ཚང་མ་ཁམས་པ་རྐྱང་རྐྱང་མཐོང་ཡིན་པ་མཐོང་བསྡད་གོ་རོགས། རྒྱལ་བ་རིན་པོ་ཆེ་དེ་འདྲ་རེད། ཐ་ན་དུག་ལོག་ཚོགས་རོགས་གོན་པ་དེ་ཡང་ཅིག་བཙན་ཁྲ་མེད་མཁན་ཟིག་ཡིན་ན་ཁམས་པ་ཡིན་པ། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། ཡང་ནི་དངུལ་དང་ཡིན་ཆར་བ་ཕ་བུ་རེད་ཟེར་དེ་ངས་དེ་སོགས་ཡ་དེ་ནི་དབུས་གཙང་དེ་ཨ་མདོ་དེ་ད་བོད་ཆོལ་ཁ་གསུམ་ནས་ཕར་ཅིག་ཡོད་སྲིད་པ་ཞིག་རེད་བ། ཡིན་པ་ཡིན་ན་མ་རྩ་ཡོང་ས་འདྲ་བོ་དེ་ཨ་ནི་དབུས་གཙང་གི་ཕྱོགས་ཐོན་ནས་ཡོང་རེད་ཟེར་གི་འདུག་བ། དེ་ཚོ་མ་ཡིན་པ་ཅིག་ཁམས་པ་ཡིན་པ་བཤད་གི་འདུག་བ། དེ་ནི་རྐུན་མ་རྐུ་མཁན་ཧམ་པ་བྱེད་མཁན་རྒྱག་རེས་རྒྱག་མཁན་རྩོད་རྒྱག་མཁན་ཚང་མ་ཁམས་པ་རེད་ཟེར་བཤད་བསྡད་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཁོ་རང་གི་དེ་མ་གཏོགས་དབུས་གཙང་བ་དང་ཁམས་ཨ་མདོ་བ་དེ་ཚོ་གི་ཞབས་འདྲེན་ཞུ་རབས་དང་སྡུག་ཅག་ཡིན་པ་ཡིན་རབས་ཚིག་གཅིག་དེ་བཤད་གི་མི་འདུག་བ། དེ་འདྲའི་རེད་གོ། དེ་འདྲའི་རེད། ད་རྒྱལ་བ་རིན་པོ་ཆེ་གི་དགྲ་བོ་ཡོད་ན་མེད་ན་ཁམས་པ་སང་རེད། ད་བཤད་དགོས་ཡ་གལ་ཡོད་མ་རེད། ཕྱི་གསལ་ནང་གསལ་རེད། ཁྱེད་ལ་ཡ་མ་ཉེས་ཁ་ཡོད་ཅིག་དགོས་ཡ་གལ་ཡོད་མ་རེད། ཕན་བཏགས་ན་འདྲ་གནོད་སྐྱེལ་ན་འདྲ་ག་རེ་ཡིན་ན་མིན་ན། ཨ་ནི་ཁམས་པ་དེ་རྒྱལ་བ་རིན་པོ་ཆེ་གི་ཡ་མིག་ནང་གི་ཚེར་མ་དང་སྙིང་ནང་གི་ད་ག་རེ་ཟེར་དགོས་རེད། ལང་ཐོག་ཟེར་ན་མི་འདུག་མིག་ནང་གི་ལང་ཐོག་སྙིང་ནང་གི་ཚེར་མ་ཟེར་ན་རེད་ད། དེ་འདྲ་རེད་གོ། དེ་འདྲ་རེད་ད། ད་ཁམས་པ་དེ་མེད་པ་བཟོ་ཡ་དང་ཁམས་པ་ནང་ལ་དཀྲུག་ཤིང་བྱ་ཡ་དེ་གང་བྱེད་ཐུབ། ཡབ་ཀྱི་སེང་གེ་ཁྱིམ་ཚང་གི་སྟེང་གི་ད་དེ་པད་མ་དང་ནི་རྒྱ་ལོ་དོན་གྲུབ་དང་ཁོང་གསུམ་པོ་རེད་འདུག་བ། གཞན་དག་བླ་མ་གཅིག་གྲོངས་སོང་བ། ད་དེ་ད་ཡག་པོ་ཡོད་རེད་འདྲ་ཟེར་བསྡད་འདུག་བ། འོ་དེ་ཁམས་པ་སྡུག་ཅག་བྱེད་རེད་པ་ཅིག་བཤད་ཡ་མི་འདུག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཞབས་འདྲེན་ཞུ་རེད་པ་ཅིག་བཤད་གི་མི་འདུག་མི་རིགས་ཀྱི་ལ་རྒྱ་ཡོད་པ་དེ་རང་བཙན་རྩོད་མཁན། འོ་དེ་འདྲ་ཅིག་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཁྱོད་རང་གི་རང་བཙན་རྩོད་ཡ་བློས་དོར་བ་ཡིན་ན་ཁྱོད་རང་རྒྱལ་སྲུང་བ་ཆགས་ཀྱི་རེད། རྒྱལ་སྲུང་བ་དེ་ཆགས་ཀྱི་རེད། དེ་འདྲ་ཅི་ཡོད་མ་ཟེར་གསུངས་འདུག་བ། དེ་འོ་དེ་ཁོ་རང་གི་སྤུན་ཀྱག་བླ་མ་དེ་ན་ནིང་གི་ཉིན་དུ་བ་ཅིག་གྲོངས་སོང་བ། དེ་མ་གཏོགས་ད་ཡབ་ཀྱི་སེང་གེ་མི་གསུམ་དེ་ད། སེང་གེ་རྒྱལ་བ་རིན་པོ་ཆེ་དང་རྒྱ་ལོ་དོན་གྲུབ་དང་རྨོར་ཐོག་དེ་པད་མ་ཟེར་ཡ་འདྲ་བོ་དང་ད་དེ་ཚོ་དེ་ནི་ད་ག་འདྲ་ཡིན་པ་ད་ང་ཚོ་གསལ་བོ་ཆགས་སོང་བ། བདེན་བདེན་ལོང་བ་ཕུ་ཐག་རིང་། རྫུན་བདེན་ཨར་བ་རྔ་མ་ཐུང་ཟེར་རེད། ཨ་ནི་མི་རྒྱུས་མི་ལོན་པ་ཚེ་གཅིག་ཟེར། ཆོས་རྒྱུས་སྐུ་མི་ལོན་པ་ཞག་གཅིག་ཟེར་རེད། ད་ང་ཚོ་ཡུན་རིང་པོ་འགྲོ་འོང་དུས་ཙམ་པ་ལ་དེ་ནི་ད་གསལ་བོ་ཆགས་ཚར་སོང་བ་དེ་རེད་ད། ཁམས་པ་མ་ཚད་ཀྱི་ཁོ་རང་བོད་མི་རིགས་ལ་ཡང་ཤ་རྒྱ་ལ་རྒྱ་དང་ཤ་ཞེན་ཞེན་ཁོག་མེད་པ། མི་རིགས་ཀྱི་མདུན་ལམ་ལ་བསམ་བློ་རྒྱ་ཆེན་པོ་གང་ཡང་བཏང་གི་མེད་པ། བོད་མི་རིགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ཞི་བདེ་བསྐྲུན་ཡ་ལ་བསམ་བློ་མེད་པ། འཛམ་བུ་གླིང་མཐུན་སྒྲིལ་བཟོ་ཡ་དང་ཞི་བདེ་བསྐྲུན་ཡ་ལ་བསམ་བློ་ཡོད་པ། འོ་དེ་འདྲ་རེད་འདུག་བ། བོད་དེ་རང་བཙན་ཐོབ་མ་ཐོབ་གལ་ཡོད་མ་རེད་ཟེར། ཨ་ནི་གཅིག་རྒྱ་ནག་འོག་བསྡད་ན་ཁེ་བཟང་ཡོད་རེད་ཟེར་བཤད་ཀྱི་འདུག་བ། འོ་དེ་འདྲ་རེད་གྲོགས་པོ་ཚོ། དེ་འདྲ་རེད། ད་ཁྱེད་རང་བཤད་མ་བསྡད་ན་ཡག་གི་རེད། ད་ང་ཚོ་ཤི་དགོས་ཡ་དེ་ཚང་མ་ཤི་ཚར་བ། དེ་ནི་ད་ག་རང་གི་འགྲིག་ཚར་རེད་ད། ཨོ་ཁམས་པ་གཅིག་སྒྲིལ་ཚོགས་པ་འདི་ནང་ཞུགས་པའི་ཚོགས་མི་115་འདུག་ང་རང་ཚོ་བའི་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས། ད་དུང་ཚོགས་གཙོ་ཁོང་ཐུབ་བསྟན་ལགས་ཀྱི་བཀའ་མོལ་གསུངས་ཤག་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་དངོས་གནས་དྲང་གནས་ཁམས་པ་ལ་རྩ་བ་རང་ཉིད་དགའ་གི་མ་རེད། ཇོ་བོ་རིན་པོ་དགའ་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྔན་མ་རྒྱལ་བ་རིན་པོ་ཆེ་ཁོང་རང་གིས་གསུངས་པ་རེད། ཕལ་ཆེར་ཁྱོད་ཚོ་གོ་མྱོང་རྒྱུ་རེད། དེ་བརྙན་ཐུང་དུ་ཐོག་ཡོད་ཡོད་རེད། ད་ང་ལ་ད་ལྟ་གཏོང་ཡ་མེད། ངས་མ་འོངས་པ་རག་འོང་གི་རེད་བསམ་དྲན་གྱི་ཡོད། ག་རེ་གསུངས་སོང་ཟེར་ན། ཁམས་པ་ཟེར་མཁན་དེ། ཨ་ནི། གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོ་ལ། ཨ་ནི། བརྩེ་བ་དང་གུས་བཀུར་དེ་ག་ཅིག་ཡོད་གི་མ་རེད་གསུངས་སོང་། ག་བྱས་ན་དམག་ཕོ་ཁོང་རེད། ག་དུས་ཡིན་ན་དམག་ཕོ་ཁོང་ག་རེ་བྱེད་ཀྱི་འདུག་དམག་རྒྱལ་བ་རིན་པོ་ཆེ་ཁོང་རང་གིས་གསུངས་པ་རེད། ཕལ་ཆེར་ཁྱོད་ཚོ་གོ་མྱོང་རྒྱུ་རེད། དེ་བརྙན་ཐུང་དུ་ཐོག་ཡོད་ཡོད་རེད། ད་ང་ལ་ད་ལྟ་གཏོང་ཡ་མེད། ངས་མ་འོངས་པ་རག་འོང་གི་རེད་བསམ་དྲན་གྱི་ཡོད། ག་རེ་གསུངས་སོང་ཟེར་ན། ཁམས་པ་ཟེར་མཁན་དེ། ཨ་ནི། གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོ་ལ། ཨ་ནི། བརྩེ་བ་དང་གུས་བཀུར་དེ་ག་ཅིག་ཡོད་གི་མ་རེད་གསུངས་སོང་། ག་རེ་རེད་ཟེར་ན་དཔེ་ཆ་བཞག་ན་ངེད་ཀྱི་ཨ་མ་ལགས་འདྲ་ཞིག་ཡིན་པ་ཡོད། དངོས་གནས་དྲང་གནས་ཡིན་པ་ཡོད། ག་བྱས་ན་དམག་ཕོ་ཁོང་རེད། ག་དུས་ཡིན་ན་དམག་ཕོ་ཁོང་ག་རེ་བྱེད་ཀྱི་འདུག་དམག་ཕོ་ཁོང་ག་རེ་ཆགས་སོང་དེ་སྐད་ཆ་རྐྱང་རྐྱང་དྲིས་བསྡད་ཀྱི་རེད། དངོས་གནས་དྲང་གནས་ང་བུ་དེ་དགའ་ལྡན་ གཞུང་ས་དགའ་ལྡན་ཕོ་བྲང་ཆེན་པོ་གི་བདག་པོ་རེད་ཟེར་ཏེ། གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོ་གི་ག་རེ་ཆགས་ཀྱི་འདུག་ལྷ་ས་ལ་ག་རེ་བྱེད་ཀྱི་འདུག་དེ་འདྲའི་སྐད་ཆ་ཞེ་དྲག་དྲི་གི་མ་རེད་ད། དེ་དངོས་གནས་དྲང་གནས་ག་རེ་ཟེར། གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་དང་ཞེན་ཁོག་དེ་ག་ཅིག་ཡོད་གི་མ་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གཅིག་གསུངས་སོང་། པ་དེ་ལ་ཁམས་པ་གི་སྐད་ཆ་བཤད་སྟངས་དེ་ལ་ཁོ་རྩ་བ་རང་ནས་སྣང་འགྲོ་གི་མེད་ཟེར།